གླིང་དཀར་བསྟན་པ་ཕྱོགས་བཅུར་རྒྱས་པར་ཤོག། སེམས་ཅན་རྣམས་ལ་བདེ་སྐྱིད་ཕུན་སུམ་ཚོགས། འདི་ཡི་རྣམ་ཐར་མ་དྲོས་མཚོ་ཆེན་བཞིན། མཁས་མང་དཔལ་གྱིས་བརྗོད་པར་དཀའ་ན་ཡང་། འཛམ་གླིང་འདི་རུ་བསྟན་པ་ཕྱི་དར་སྐབས། ས་དམ་འདུལ་བའི་འཛམ་གླིང་གཡུལ་འགྱེད་ཀྱི། ཐོག་མར་ཤན་འདན་ནང་འཁྲུག་བྱས་ཚུན་ཆད། དེས་ན་གླིང་རྗེ་གེ་སར་སྐྱེས་བུ་ཆེན་པོའི་རྣམ་ཐར་གྱི་ཕྱོགས་སུ་དགའ་ནི་ཐམས་ཅད་ཀྱིས་ཉན་ཡག་ཟིག་བྱོས་ར། སྐུ་རྗེས་འཛམ་གླིང་གེ་སར་ནོར་བུ་དགྲ་འདུལ་ཁོང་རིགས། ཤིང་ཕོ་སྟག་གི་ལོ་དེ། ལྷ་དང་བླ་མའི་ལུང་བསྟན་ནས། ཡར་ཁམས་བྱང་མའི་རི་རྒྱུད་ལ་ཕེབས་པས། བདུད་ཀླུ་བཙན་ལ་ཐོག་མདའ་སྤྲད། བདུད་སྡེ་ཆེ་བསྒྱུར། བདུད་མཁར་ལྷ་ཁང་བཞེངས་པས། འདིའི་འཕྲོ་གི་མེ་ཕོ་འབྲུག་གི་ལོ་དེ། ད་ཧོར་དྲ་གླིང་གཉིས་ཀ་འཁྲུག་པ་ཐོན་བཏང་ཟིག། དེའི་རྫ་ནས་སྐུ་རྗེས་གེ་སར་ནོར་བུ་དགྲ་འདུལ་ཁོང་རིགས། ཨ་ཆེན་ཧོར་གི་ས་ཆ་ཤ་ལན་ལེན་གི་ཕེབས་ནོ་གི་དང་བོ་བཤད་རྒྱུ་ན། ཆུ་མིག་དཀར་མོ་འབུམ་ཐུབ་གི་རྩ་ནས་བན་རྒན་ཟིག་གི་སྤྲུལ་ལས། མགར་བཟའ་ཆོས་སྒྲོན་ན་གསུང་གླེང་མཛད་ནི། ཧོར་གྱི་བླ་མ་དམ་མ་བཏགས། དེ་ནས་རྒྱ་ཡི་མི་ཆུང་དབང་འབུམ་ར་སངས་རྒྱས་སྐྱབས་གཉིས་ཀ་སེང་ཆེན་ཡིན་ནོ་གི་སྐུ་གཟུགས་བསྟན་ཟིག། དེའི་སྐབས་སུ་མགར་རའི་བུ་ཆུང་ཁ་ཤོ་ར་ཉ་བའི་མགོ་ལྕགས། མྱི་ཡང་གཡོག་གྲུ་བ་13་དང་བཅས་པ་རྫུ་འཕྲུལ་གྱི་ཆས་བསྐུར་ཟིག། འདིའི་རྫ་གི་ཐང་ཆེན་བུ་མ་ཡར་མཆིས། ཧོར་རྩ་ར་བུ་མ་སྟོང་ལྡན་གྱི། དཔོ་ཐོ་ཨ་ལ་དབང་ལས་ཡོད་པའི་རྩ་བཀག་གི་སྟེང་གི། བླ་མ་གསེར་གཞི་ཅན་གྱི་སྒར་ཁ་གི་སྤྲུལ་ལས། ཧོར་གྱི་རྒྱལ་བློན་ཐམས་ཅད་ལ་དམངས་འགབ་ཞེ་གཅིག་13་གི་དབང་བསྐུར་ཟིག། ཧོར་ཆེན་ཁམས་པ་རྫུ་འཕྲུལ་གྱི་མཚོ་ལྟར་དུ་བཀག་ཟིག། ཧོར་ཡུལ་གྱི་གྲུ་བ་སྡེ་ཆེན་12་ཀྱི་དབང་ལུང་མ་ཞུས་ནོ་གི། གླིང་རྗེ་གེ་སར་རྒྱལ་པོའི་གྲུབ་རྟགས་ཀྱི་ཆས་བསྐུར་བཏང་ཟིག། དེ་ནས་རྒྱ་གི་མོ་མ་ཆུ་ཤག་ཟེར་རྒྱུ་ཆ་མི་ཧབ། གེ་སར་རྒྱལ་པོ་ཁོང་རིགས་འཇང་གི་མོ་བ་མངོན་ཤེས་ཅན་ཟིག་གི་སྤྲུལ་ལས་ཧོར་གུར་དཀར་རྒྱལ་པོ་ལུང་ལོག་བསྟན། ལྷག་པར་དུ་འཛོམས་པ་སྤུན་གསུམ་གྱི་སྤྲུལ་ལས། གླིང་རྗེ་གེ་སར་རྒྱལ་པོ་རྫུ་འཕྲུལ་སྣ་ཚོགས་བསྟན་ནས་ཧོར་རྗེ་གུར་དཀར་རྒྱལ་པོའི་སྲོག་གི་ཁུག་པ་18་ཡོད་ནོའི་ནང་གི་གཅིག་མ་གཏོགས་ནོ་རྫུ་འཕྲུལ་གྱིས་བཅད། དེའི་རྫ་གི་ཡང་བྱ་བའི་སྒར་ཁ་གི་སྤྲུལ། མགར་རའི་བུ་ཆུང་ཐང་ཉིད་ཀྱི་སྤྲུལ་ལས་མགར་ར་རྒྱལ་པོའི་ལག་གཡོག་ཡས། མགར་བཟའ་མ་གི་གེ་སར་རྒྱལ་པོ་ལས་དོན་སྒྲུབ་རོགས་ཡས། དེ་ནས་ཧོར་གྱི་ལྷ་ཐམས་ཅད་པོ་རིམ་པ་བཞིན་དུ་ཁོང་རིགས་ཀྱི་དམ་མ་བཏགས་ཡས། སངས་རྒྱས་ཀྱི་བཀའ་གསུང་བ་བསྐོས། འདྲེ་ས་གཡོག་བ་མནན། ཡ་ཟི་མཁར་ར་ལྕགས་ཐག་འཐེན། ཤེད་ཆེན་དུ་ཤེད་ཀྱིས་འདུལ། ཁྱུང་ལྷ་དུ་རོ་རྒྱང་ཡས། གུར་དཀར་ར་གཉའ་ག་གཏད་ལས་བསྒྲལ། མཁར་ཡ་ཟི་དུ་ས་འཕོང་ཆེན་པོ་གི་ལོག། ཧོར་ཨ་ཆེན་དུ་ས་སྟོང་གི་བཏང་། ཧོར་སྡེ་རྩ་མེད་ལས་ཤན་པ་བཙོན་ན་བཟུང་། ཤ་ཤོར་གི་ཤ་ལན་བླངས། དེ་ནས་གླིང་དཀར་སྟོད་ཀྱི་ས་ཆ། ཁ་ཕྱིར་ར་འཁོར་རེ་ཁོང་རིགས་ཕེབས། སྟེང་ནམ་མཁའ་སྟོད་ཀྱི་གུར་ཕུབ། འོག་ན་ཀླུ་ཀླུ་མོའི་ཕྱག་རྒྱ་ཡས། བར་ན་མེ་ཏོག་གི་ཆར་བབས། གླིང་ས་མཐོང་བ་ཀུན་སྨོན་དམར་སྐད་ལུ་གུའི་རྩེ་ར། གླིང་ཕུ་དྲུག་གཡེང་སྟེ་ཆིབས་ཁ་བསྒྱུར་རེ། རྡོ་རྟ་ལུང་བའི་སུམ་མདོ། སྒར་སྐྱིད་འཛོམས་པའི་ལ་ཁ་དེ་ཕེབས་འདུག། གླིང་གི་རི་ཡུལ་ཐམས་ཅད་ཀྱི་བསམ་དོན་འགྲུབ་པས། ལས་ཀར་མཐོང་བ་ཀུན་སྨོན་དུ་སྐྱེས་ཧུག། དེའི་མཐའ་ཀ་གླིང་གི་དཔའ་ཆེན་ཐམས་ཅད་ཀྱི་བུ་གར་རིམ་བཞིན་དུ་སྒར་ཁ་ཆེན་པོ་བཏབ་པས། དཔའ་རྟུལ་ལྷ་དམག་ཐམས་ཅད་པོ་མདུན་གྲལ་དུ་བཀོད། མ་ཧྲི་ཐམས་ཅད་ཀྱི་སྤྱན་འདྲེན་འདྲ་ཆང་འདྲེན། ཧོར་གྱི་ཐང་རྩེ་གཡུ་འབྲུག་ཏུ་གླིང་གེ་སར་རྒྱལ་པོའི་སུ་ཧོ་ན་བཞག། སྡིག་སྤྱོད་ཤམ་པ་དམར་བོ་དུ་སྒར་ཁ་གི་འདབས་ན་ཆུ་གུ་གི་བྱ་བ་བཞག་གིས་བཏགས་བཞག། འདིའི་སྐབས་འདི་སེང་ཆེན་རིན་པོ་ཆེ་ཁོང་རིགས་ཀྱི་ཐུགས་ཨ། ད་ནི་འཇང་ས་དམ་རྒྱལ་པོ་ཡང་ཆ་མ་ཧབ་རྒྱུ་གི་དུས་ཚོད་ཐོན་གི་ཡོད་རྒྱུ་རུ་ཐུགས་ཨ་ཤར་འདུག། ཉི་མ་དེའི་ཕྱི་ཉིན། མདུན་གྱི་ནམ་མཁའ་འཇའ་འོད་ཀྱི་གུར་ཁང་གི་བླ་མ་ཨོ་རྒྱན་པདྨ་འབྱུང་གནས་མངོན་སུམ་དུ་བྱོན་ནས། གླིང་རྗེ་གེ་སར་ནོར་བུ་དགྲ་འདུལ་ཁོང་རིགས་ལུང་བསྟན་གྱི་མགུར་འདི་མགུར་པདྨ་འབྱུང་གནས་ཀྱིས་གསུངས་ནི། ཨོ་ན། ལ་ལ་རི་ལ་མོ། ཨ་ཧ་ལ་རི་ལེ་ན་ཡ། གླུ་ཐ་ལ་རི་ངག་གི་འགུག་ལུགས་གཅིག་རེད་ལ་ཡ། གླུ་མཆོད་ཅིང་རི་བསྟོད་དོ་དཀོན་མཆོག་རི་གསུམ་ཡ། ཡང་སྤྲུལ་སྐུ་རི་ཤཱཀྱ་ཐུབ་པ་རི་མཁྱེན་ཡ། ཡང་རང་སེམས་རི་རྒྱལ་བའི་གཞལ་ཡས་རི་ནས་ཡ། ཡང་སངས་རྒྱས་རི་སྣང་བ་མཐའ་ཡས་རི་མཁྱེན་ཡ། ཡང་ང་དང་རི་ང་ངོ་མ་ཤེས་རི་ན་ཡ། གནས་གསང་བདག་རི་དཔལ་རིའི་ཕོ་བྲང་རི་ནས་ཡ། རྗེ་བླ་མ་རི་པདྨ་འབྱུང་གནས་རི་ཡིན་ན་ཡ། ཡང་དམར་སེར་རི་བསྟན་པའི་བདག་པོ་གཅིག་ཡིན་ན་ཡ། ཡང་ཁྱོད་ཚོའི་རི་གཉིས་ཀྱི་ལྟ་ཞིག་རི་ན་ཡ། ང་མཚན་དང་རི་དཔེ་བྱད་རྒྱན་དང་རི་གྱི། ཡང་མ་དང་རི་མཁའ་འགྲོའི་སྐོར་ནས་རི་ཡོད་ཡ། ཡང་ཤཱཀྱའི་རི་བསྟན་པ་འཛིན་མི་གཅིག་ཡིན་ཡ། ཁྱོད་སེང་ཆེན་རི་ནོར་དགྲ་འདུལ་རི་དང་ཡ། ང་བླ་མ་རི་ཨོ་རྒྱན་པདྨ་རི་གཉིས། ཡང་དགུང་དང་རི་ཉི་ཟླ་མཉམ་འགྲོགས་རི་ཡིན་ཡ། ཡང་ཆབ་དང་རི་ཆུ་བོ་མཉམ་འབེབས་གཅིག་ཡིན་ཡ། ཡང་ལུས་དང་རི་དྲི་མ་མཉམ་འབྲེལ་གཅིག་ཡིན་ཡ། ཡང་དེ་རིང་རི་ལུང་བསྟན་གསལ་ཚིག་རི་ལ་ཡ། བཀའ་གོང་མའི་རི་མངགས་པའི་ཕོ་ཉ་རི་བ་ཡ། གླིང་སེང་ཆེན་རི་ནོར་དགྲ་འདུལ་གཅིག་རེད་ལ་ཡ། བོད་ནག་རི་འདུག་ཆེ་སྒྲུབ་མི་གཅིག་རེད་ལ་ཡ། རྡུལ་མུན་སྟག་རི་འདི་ར་ཞིག་མི་གཅིག་རེད་ལ་ཡ། ཆོས་སངས་རྒྱས་རི་བསྟན་པ་འཛུགས་མི་གཅིག་རེད་ལ་ཡ། བཀའ་གོང་མའི་རི་ལས་དོན་སྒྲུབ་རྒྱུ་གཅིག་རེད་ལ་ཡ། ཁྱོད་དོང་ཕྲུག་རི་འོ་མའི་ཟས་ནོར་རི་འདི་ཡ། དགྲ་ཆུ་སྲིན་རི་སྟེང་ལ་མངགས་རྒྱུ་གཅིག་ཡིན་ཡ། ཁྱོད་གོང་མ་རི་ལྷ་ནས་མངགས་དོན་རི་འདི་ཡ། ཡང་ཧོར་བདུད་རི་འཇང་གསུམ་ཁ་གནོན་གཅིག་རེད་ལ་ཡ། ཁྱོད་ཧོར་བདུད་རི་གཉིས་པོ་འདུལ་སྤྱིར་རི་ཅང་ཡ། ད་འཇང་རྒན་རི་འདུལ་བའི་དུས་ལ་རི་བབ་ཡ། སེམས་མ་ཆུང་རི་ཨ་ཀོ་ཕ་ཡི་རི་བ་ཡ། ཁྱོད་སངས་རྒྱས་རི་སྤྲུལ་བ་ཡིན་པ་རི་ལ་ཡ། ད་མངོན་ཤེས་རི་མེད་པའི་མཚར་ལུགས་རི་ལ་ཡ། ད་མ་གཞི་རི་འཇང་ལ་ལ་མོར་གཅིག་ཧེབ་ཡ། རྗེ་བླ་མའི་རི་སློབ་མ་དཀར་སྔགས་རི་ཡིན་ཡ། ད་དཀར་སྔགས་རི་ས་ལ་མ་སོང་རི་ན་ཡ། ཆོས་མདོར་བསྡུས་རི་ཤེས་ནོ་དོན་མེད་གཅིག་རེད་ལ་ཡ། གོང་དཔོན་པོའི་རི་འོག་དེ་དཀར་སྔགས་གཅིག་རེད་ལ་ཡ། ཡང་དཀར་ནག་རི་ས་ལ་མ་སོང་རི་ན་ཡ། དམག་བར་ལྟ་རི་མང་ནོ་དོན་མེད་ཅིག་རེད་ལ་ཡ། དྲིན་ཧ་མི་རི་བར་རྒྱུད་དཀར་ནག་ཅིག་རེད་ལ་ཡ། ཡང་དཀར་ནག་རི་ས་ལ་མ་སོང་རི་ན་ཡ། ཆུང་ནི་བཞུ་རི་སེ་ནོ་དོན་མེད་ཅིག་རེད་ལ་ཡ། ཡང་ངག་པའི་རི་ཉི་དང་འཕང་བའི་རི་མདའ་ཡ། ཡང་དཀར་ནག་རི་ས་ལ་འགྲོ་རབས་རི་ཡོད་ལ་ཡ། འཇང་ས་དམ་རི་རྒྱལ་བོ་མ་འདུལ་རི་ན་ཡ། བོད་ནག་རི་ཆགས་པའི་རེ་བ་རི་མེད་ལ་ཡ། ཆོས་སངས་རྒྱས་རི་བསྟན་པ་ནུབ་ངེས་ཅིག་ཡིན་ན་ཡ། ཡང་རྩོད་གཞི་རི་ལྟ་བུ་མཚམས་ཚོ་རི་ཤེས་ཡ། ཡང་རྨིག་པ་རི་འཇང་རྒན་སྟེང་ལ་རི་ཕོབ་ཡ། དགྲ་བཤེས་གཉིས་རི་ཤེས་པའི་ཐུབ་རབས་རི་མེད་ལ་ཡ། བདུད་ཀླུ་བཙན་རི་ཟེར་བ་ཨ་རི་ཙི་ཡ། ཧོར་ཀིར་ཀིར་རི་ཟེར་བ་བླ་མ་རིན་ཆེན་ཡ། སྒྲ་གྲགས་ཅན་རི་འཇང་རྒན་མ་འདུལ་རི་ན་ཡ། བག་ཡ་ལྷ་རི་གཡོ་འཛིན་བྱེད་དགོས་རི་འདུག་ཡ། ཧོར་ཤམ་པ་རི་མེད་ན་མི་སྲིན་རི་འབི་ཡ། དུ་སང་ཆེན་རི་རྒྱལ་བོའི་ཐུགས་ལ་རི་ཤོག་མགུ་རུ་པདྨ་འབྱུང་གནས་ཀྱི་ལུང་བསྟན་ན། ད་འཇང་ས་དམ་དཔོན་པོ་འདུལ་རྒྱུའི་དུས་ཚོད་ཐོན་འདུག་ནོ། འཇང་ས་དམ་དྲག་འདུལ་ལས་དགོས་ན་ཐོག་མར་གཡུ་ལྷ་ཐོག་འགྱུར་དུ་གཡོ་འཛིན་ལས་དགོས་གི། བུ་གཡུ་ལྷ་ཐོག་འགྱུར་གཡོ་འཛིན་ལས་ན་ཧོར་ཤམ་པ་མེད་ན་མི་སྲིན་གི། དུ་སང་ཆེན་རྒྱལ་བོའི་ཐུགས་ལ་ཤོག་གསུངས་ནས། མགུ་རུའི་ལུང་བསྟན་ཡོང་དུས་གླིང་རྒྱ་མཆོག་ནོར་རག་དགྲ་འདུལ་ཁོང་རིག་གི་ཐུགས་ལ། ཡ། ད་དེ་ན་ཤམ་པ་བཙོན་གི་མྱུར་དུ་ཧུད་དགོས་རྒྱུ་རུ་ཐུགས་ལ་ཤར་འདུག་འདིའི་སྐབས་འདི། གླིང་གི་ཨ་ཁུ་ཁྱོ་ཐུང་དཔོན་པོ་དུ། སྒར་ཁ་གི་འདབས་ཀྱི་ཡ་ར་མ་ར་འཇོ་ཞོར་ར། ཤམ་པ་དུ་ན་ལྕགས་ཐག་གི་རྡོ་ཕ་བོང་བ་བཏགས་ཞོ་ནོ། མགོ་དུ་ར་ཐར་ལྕག་གི་རྒྱབ། འཇོ་ཞོར་ར་རྡོག་ཐོ་གི་རྒྱབ། ཡ་ར་མ་ར་འཇོ་ཞོར་ར་ནམ་ཡང་རྡོག་ཐོ་གི་མི་རྒྱག་དུས་ཟིག་ཁ་ཆུ་མི་འདབ་དུས་ཟིག་མེད་གི། དེ་ནས་ཉིན་ཚིག་ཟིག་ག་ཡང་དཔོན་པོ་ཁྱོ་ཐུང་ཤམ་པ་བཏགས་ཞོ་ནོ་སྔུན་ཚོའི་ཡར་འཇོ་མར་འཇོ་ཡི་ཁ་མཚང་ངོ་མཚང་བྲིས་ནས། ཤམ་པ་འདུག་ཐབས་མེད་ནི་ཟིག་གི་བཏང་ཡིན། ད་རུང་ཁྲོ་ཐུང་སྔུན་ཚོ་གི་ཧར་འཇོ་ཚུར་འཇོ་ཡི་ཞོར་ར་ཤམ་པའི་ངོ་བལྟས་ཁྲོ་ཐུང་གི་གླུ་འདི་བླངས་ཟིག་འོ་ན་ཡང་། ཡང་ཞིང་ལྷ་རྟ་མགྲིན་དམར་རོ་རིན་ཆེན་ཡ། འདི་དགའ་སྐྱིད་འཛོམས་པའི་འདི་ར་གཅིག་རེད་ལ་ཡ། ད་ང་དང་ང་ངོ་མ་ཤེས་རེད་ན་ཡ། གླིང་སེང་ཆེན་རྒྱལ་བོའི་ཁུ་བོ་རེད་ན་ཡ། སྲིན་ཁེ་ཚེ་རལ་བ་འདི་ནོ་གཅིག་ཡིན་ན་ཡ། ང་ཨ་ཁུ་ཁྲོ་ཐུང་སྟག་རྒྱལ་གཅིག་ཡིན་ན་ཡ། ཡ་དེ་ནས་ཤམ་པ་དམར་རྒྱ་རི་བོ་ཡ། ཡང་འཇིག་རྟེན་འོ་ལ་གཏམ་དཔེ་རེ་ཡོད་ལ་ཡ། ཡང་རྐང་ཐང་གི་ལག་པ་སྲང་བའི་རི་ན་ཡ། ཡང་ཨ་སྔོན་དགུང་ལ་མི་རྩིབ་རི་དོ་ཡ། མྱི་ཤ་བོ་གི་བའི་ནར་ཤི་བའི་རི་ན་ཡ། ཡང་རི་བོང་རྗེས་དེ་མི་ཆོད་རི་དོ་ཡ། ཧོར་ཀིར་ཀིར་ར་ཤ་འབའ་དཔུང་སྡེབ་རི་ཅང་ཡ། གླིང་གེ་སར་གྱི་དཔུང་ཡ་མི་ཡོང་རི་དོ་ཡ། ཁྱོད་མཐོ་འདོད་ཧོར་གྱི་བློན་ཆེན་རི་འདི་ཡ། ཆུ་ཟླ་ལས་ལྕགས་ཐག་ཆུ་ཀུན་ནང་རི་མེད་ལ་ཡ། ཁྱོད་དཔའ་འདོད་ཤ་འབའ་དཔུང་དམར་རི་ཆོ་ཡ། ཁྱོད་གཟུགས་གཞི་ཐག་པའི་སྡོམ་སེམས་ཁྱོད་མེད་ལ་ཡ། ཧོར་སེ་རུའི་བློན་པོ་ལོངས་སྤྱོད་རི་ཅན་ཡ། ཁྱོད་སྒར་འདེབས་ཀྱི་གཙོ་མ་ཡི་ནང་རི་མེད་ལ་ཡ། རྗེ་ཀིར་ཀིར་དབུ་འཕང་མཐོ་བ་རི་དེ་ཡ། ཧོར་ཤན་གིང་གི་སྐྱིད་སྡུག་ཨ་རིག་རིག་གི་ཡ། ཧོར་སྡེ་བ་ཁ་བྱང་ཆེ་ནོ་རི་འདི་ཡ། ཧོར་དམར་རྒྱ་ཆུ་མཉམ་ལ་ཨ་ཕན་རི་དོ་ཡ། ཁྱོད་དགའ་དོ་ཡིན་ནམ་སྡུག་དོ་རི་བསམ་ཡ། ཁྱོད་སྐྱིད་ན་སོ་དཀར་འཛུམ་ཚུལ་གཅིག་རེད་ལ་ཡ། དཔའ་ངར་དང་འགྲན་ན་འགྲམ་ལ་རི་སྐྱོར་ཡ། སྐྱེར་མ་ཕུལ་ཤམ་པ་ཆུ་དང་རི་འདྲ།